ཨ་ནི་ལྷན་རྒྱས་ཚོ་ག་གནང་བསྡད་ཡོད། ད་ལྷན་རྒྱས་ཚོ་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོད་པའི་གི་རེ་བ་དང་ཡིད་ཆེས་ཡོད། ད་ག་ནང་བཞིན་ང་དང་ངའི་ནང་མི་ང་ཚོ་ཆ་ཚང་། ང་ཚོ་ཆ་ཚང་བདེ་པོ་ཐང་པོ་ཡིན། བློ་བཟང་ཆོས་འཛིན། བློ་བཟང་བཀྲ་ཤིས་བདེ་ལེགས། ལགས་སོ། ད་རྣམ་པ་ཚོ་གི་དུས་ཚོད་ཞེ་དྲག་མ་བཀག་པ་བྱས་རེད་བ། དེ་རིང་ཡང་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། ད་དུས་ཚོད་རག་གི་མི་འདུག་ཟེར་ཡ་འདི་ཚོ་ཞེ་དྲག་ཞེ་དྲག་སོ་སོ་འདྲ་བོ་བྱས་ན་ཡིད་ཆེས་བྱེད་ཀྱི་མེད། ཨ་ནི་སོ་སོ་དུས་ཚོད་སྟོན་དགོས་དགོས་པ་རེད་མ་གཏོགས་དུས་ཚོད་ང་ཚོ་སུ་ལ་ཡིན་ན་རག་གི་མ་རེད། བློ་བཟང་ཆོས་འཛིན་ཁམས་བཟང་། ཁམས་བཟང་། Thank you. འོ་དེ་ཡིན་དུས་ད་རིང་ཡང་རྣམ་པ་ཚོ་ཆེད་དུ་ལ་ཡང་དུས་ཚོད་ཞིག་བཏོན་རྗེས། ཨ་ནི་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། དོན་དག་གཉིས་གསུམ་ཅིག་སྒང་ལོགས་ལ་སོ་སོ་ཚོར་བ་དང་། ཨ་ནི་བསམ་ཚུལ་ཁ་ཤས་ཅིག་མར་བཤད་ན་བསམ་ས་རབ་ཅིག་དྲན་ཚེ། ད་རིང་ཡང་དུས་ཚོད་ཞིག་བཏོན་རྗེས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ཨ་ནི་ཐད་ཀར་རྒྱང་སྲིང་ནང་ལ་ད་ཕེབས་བསྡད་མཁན་དང་། ཐད་ཀར་རྒྱང་སྲིང་ཚར་རྗེས་རྗེས་ལ་ཡང་ཉན་མཁན་ཚང་མ་ལོགས་ལ། གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་ནི། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་གས། ག་ཟེར་ན་འདི་རླུང་བུ་དང་རྒྱབ་ལོགས་བྱིའུ་སྐད་དང་འདི་འདྲས་མང་པོ་བྱས་རྗེས། ཨ་ནི་རྣམ་པ་ཚོ་གི་སྐད་ཡག་པོ་ཞེ་དྲག་གོ་གི་ཡོད་ན་མེད་ན་ཧ་གོ་མ་སོང་། སྐད་ཡག་པོ་གོ་གི་འདུག་ཡ། སྐད་ཡག་པོ་གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། ཨ་ནི་ངས་དཔེ་ཅིག་འགོ་བཙུགས་དགོས་དྲན་སོང་། ཨ་ལས་ཕུན་ཚོགས་བློ་བཟང་ལགས། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་འདི་འདི་ཡིན། གོ་གི་འདུག་ཚེ་འདི། Thank you. ཐུགས་རྗེ་གནང་། བཀའ་དྲིན་ཆེ། ད་དེ་རིང་གི་བརྗོད་གཞི་དང་པོ་འདི་ཨ་ནི་ང་རང་རྣམ་པ་ཚོ་གི་2019ནས་བཟུང་ནས་ངའི་ཐད་ཀར་རྒྱང་སྲིང་ཉན་བསྡད་པ་དང་ངའི་ཐད་ཀར་རྒྱང་སྲིང་ལྟ་བསྡད་མཁན་འདྲ་བོ་ཅིག་ཡོད་པ་ཡིན་ན། རྣམ་པ་ཚོ་ཕལ་ཆེར་མཁྱེན་མདོག་ཁ་པོ་རེད་དྲན་གྱི་ཡོད་རེད་བ། འདི་ཞུ་དགོས་ཡ་དེ་ངའི་གི་ཨ་ཅག་གྲོངས་མཁན། ངའི་སྒང་ལ་ཡང་ཨ་ཅག་ཅིག་ཡོད་རེད། ཨ་ཅག་ཅིག་གྲོངས་རེད། ཨ་ནི་ཨ་ཅག་གྲོངས་མཁན་འདི་གི་སྤུ་གུ་འདི་ད་གང་ལྟར་ཅིག་གི་པ་ཕ་ཡོད་ནའི་པ་ཕ་ཡོད་པའི་གི་མིང་ཙམ་རེད་མ་གཏོགས། ཆ་ཚང་འདྲ་བོ་ཁོ་རང་གི་ད་མ་ཨ་མའི་ཁོག་པ་ནས་མ་སྐྱེ་བ་ནས་བཟུང་ནས་ད་བར་དུ་ནང་ལོགས་ལ། ཁོ་རང་གི་ཨ་མ་གྲོངས་ཚར་ནས་ད་ལྟ་བར་དུ་ནང་ལོགས་ལ། ཨ་ནི་ང་ཚོ་སྤུན་སྤུན་ཀྱག་ནང་མི་ཚོ་གི་ད་ང་ཚོ་ཨ་ཞང་འགྲོ་དགོས་རེད་བ། ཁོ་རང་གི་ཨ་ཞང་དང་ཅོ་ཅོ་དང་། དེ་འདྲས་ཀྱི་ཡར་ལྟ་རྟོག་བྱས་རྗེས་ད་ལྟ་བར་དུ་འདུག་བསྡད་པ་རེད། སོང་ཙང་ཉེ་དུས་ད་རིང་ནི་ལོ་ཕལ་ཆེར་ལོ་གསུམ་སྔོན་ལ་ཨ་ནི་ཁོ་རང་རྒྱ་གར་ནས་ཨ་རིའི་ནང་ལོགས་ལ་ད་ལྟ་ཨིན་ཊར་ནེཊ་སའི་བར་གྱི་མ་སི་ཊར་ཅིག་བྱེད་ཀྱི་ཡིན་བྱས་རྗེས་ཨ་ནི་ཨ་རིའི་ནང་ལོགས་ལ་ཨིན་ཊར་ནེཊ་སའི་བར་གྱི་མ་སི་ཊར་བྱེད་ཡ་ཆེད་དུ་ལ་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་རྗེས་ཁོ་རང་ཡང་ཨ་རིའི་ནང་ལོགས་ལ་ང་ཚོ་གི་འདུག་བཏང་པ་རེད། སོང་ཙང་དེ་རིང་ནི་ཕལ་ཆེར་ཉི་མ་བཞི་ཅིག་སྔོན་ལ་ཨ་ནི་ཁོ་རང་གི་ད་མ་སི་ཊར་གྱི་དུས་ཚོད་འདྲ་བོ་དེ་ལོ་གཉིས་ཡིན་ས་ཡོད། ད་ང་ནོར་མེད་པ་ཡིན་ན་མ་སི་ཊར་གྱི་དུས་ཚོད་ལོ་གཉིས་དེ་ཨ་ནི་ཁོ་རང་ཕ་གི་ཆ་ཚང་ཅིག་སྦྱངས་རྗེས་ཁ་སང་ཁོང་ཚོ་གི་དེ་རིང་ནི་ཉི་མ་གསུམ་སྔོན་ལ་ཨ་ནི་གྷི་རེ་ཇུ་ཨེ་ཤན་ཉིན་མོ་ཚར་རྗེས་ད་གྷི་རེ་ཇུ་ཨེ་ཤན་ཉིན་མོ་དེའི་ནང་ལོགས་ལ་ཨ་ནི་གསུང་ཆོས་ཞུས་བཞག་པའི་གི་བརྙན་ཐུང་ཁ་ཤས་ཅིག་ང་ལ་ཡར་ཚུར་བཏང་སླེབས་སོང་། སོང་ཙང་ད་རྣམ་པ་ཚོ་ལ་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ང་ཚོ་འདྲ་བོ་ནང་མི་སྐྱོ་པོ་གཅིག་གི་མི་ཚང་གཅིག་གི་ནང་ལོགས་ལ་ཁོ་རང་ཡར་སྐྱེས་བྱས་ཨ་ནི་ཁོ་རང་གིས་ང་ཚོ་འདྲ་བོ་ནང་མི་སྐྱོ་པོ་གཅིག་ཨ་རི་འདྲ་བོ་གཅིག་གི་སློབ་གྲྭ་སྐད་གྲགས་ཆེན་པོ་འདི་འདྲའི་ནང་ལོགས་ལ་ཨ་ནི་ཨིན་ཊར་ནེཊ་སའི་བར་གྱི་མ་སི་ཊར་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཧ་ལམ་ད་ང་ཚོ་མ་སི་ཊར་བྱེད་མཁན་ཕལ་ཆེར་དེའི་ནང་ལོགས་ལ་སྤུ་གུ་འདྲ་བོ་ཅིག་གི་གྲངས་ཀ་བརྩིས་པ་ཡིན་ན་སྤུ་གུ་100ལྷག་ད་ག་ད་200མ་ཟིན་ཙམ་ཡོད་ས་རེད། 200མ་ཟིན་ཙམ་ནང་ནས་ཨ་ནི་ཁོ་རང་རྩེ་དཔོན་དེ་ཊོ་པར་རེད་བ། དབྱིན་ཇི་ཡིན་ན་ཊོ་པར་བྱེད། རྩེ་དཔོན་དེ་འདུག་སེ་ལེན་བྱས། གང་ལྟར་ཁ་སང་ཁོ་རང་གི་ཨ་ནི་གྷི་རེ་ཇུ་ཨེ་ཤན་ཉིན་མོ་དེ་སྤུ་ སྤུ་གུ་འདི་ཚོ་གི་མདུན་ལ་ཨ་ནི་དར་ཆ་འདི་སློབ་གྲྭ་འདི་གི་དར་ཆ་འདི་འཁྱེར་བྱས། ཨ་ནི་དེའི་སྐབས་ཀྱི་སྦྱོང་བརྡར་བྱེད་མཁན་སྤུ་གུ་ཚོ་གི་སྔོན་ལ་ཡང་སྣེ་ཁྲིད་བྱས་བྱས་ཁྲིད་བསྡད་མཁན་དེ་འདྲའི་གི་བརྙན་ཐུང་ཅིག་སླེབས་ཡོང་དུས་རང་ཉིད་སོ་སོ་འདྲ་བོ་བྱས་ན་སྤོབས་པ་ཞུགས། ཨ་ནི་སྤུན་ཀྱག་གིས་ཁོ་རང་མི་ཚེའི་ཆེད་དུ་ལ་ཡང་འགྲོ་སོང་བཏང་བཞག་པ་འདི་ཚོ་འཕྲོ་བརླག་འགྲོ་མི་འདུག་ཨ་བསམ་བསམ་བྱེད་ཀྱི་རེད་བ། ཨ་རི་འདྲ་བོ་སློབ་གྲྭ་སྐད་གྲགས་ཆེན་པོ་འདི་འདྲའི་ཅིག་ནང་ལོགས་ལ། རྒྱལ་ཁབ་འདི་འདྲའི་ཅིག་ནང་ལོགས་ལ། ཨ་ནི་བོད་པ་སྤུ་གུ། ད་མི་ཚང་དཀྱུས་མ་གཅིག་གི་སྤུ་གུ་གཅིག་གིས་ཨ་ནི་དེའི་ནང་ལོགས་ལ་ཊོ་པར་ལེན། ཨང་ཀི་དང་ཤོས་ནི་རྩེ་ཕུད་ནང་ནས་རྩེ་ཕུད་འདི་ལེན་བྱས། ཨ་ནི་སྡིངས་ཆ་སྒང་ལོགས་ལ་སློབ་ཕྲུག་མང་པོ་ཅིག་སྣེ་ཁྲིད་བྱས་བྱས་ཁྲིད་བསྡད་པ་མཐོང་ཡོང་དུས། ཏན་ཏན་ཁོ་རང་སོ་སོ་སེམས་པ་ནང་ལོགས་ལ་སྤོབས་པ་དང་སོ་སོ་སེམས་པ་ནང་ལོགས་ལ་དགའ་བསུ་ཆེན་པོ་ཞེ་པོ་བྱུང་། འདི་ཡང་རྣམ་པ་ཚོ་མཉམ་དུ་ལ་དེ་གམ་ཅིག་གི་སོ་སོ་གི་ཚོར་བ་འདི་མར་རྗེས་དྲན་བྱས་ན་བསམ་ས་རོགས་བྱས་རྗེས་འདི་བཤད་བསྡད་ཀྱི་ཡོད། ད་གལ་ཆེ་ཤོས་ཅིག་མདང་དེང་སང་ད་ཉི་མ་ཁ་ཤས་ཅིག་ཉི་མ་ཟེར་ན་ད་ཟླ་བ་ཁ་ཤས་ནང་ཁུལ་ནང་ལོགས་ལ་ངས་2026གི་འོས་བསྡུ་དང་སྦྲགས་བྱས་རྣམ་པ་ཚོ་ལ་ཡང་སྐད་ཆ་མང་པོ་ཅིག་བཤད་བསྡད་དགོས་རེད། ད་ང་ཚོ་འདས་པའི་2016མིན་སུ་ནས་མར་ཅིག་ཕྱི་རྟིང་ཅིག་ལོག་ནས་རྒྱབ་ཅིག་ལོག་ནས་བལྟས་པ་ཡིན་ན། གང་ལྟར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན་སྤུ་གུ་ཚོ་གི་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་སྐྱེས་ཤིང་འཚར་ལོངས་ཆགས་ཤིང་ངས། ད་གང་ལྟར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཆུང་དུས་ནས་ག་བ་ནས་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་རྗེས་འཚར་ལོངས་ཆགས་ཤིང་ངས་སྤུ་གུ་ཚོ་གི་བོད་བསྟན་པ་ཆབ་སྲིད་གཉིས། ད་ལྟ་ངས་ཡང་བོད་བསྟན་པ་ཆབ་སྲིད་གཉིས། སྲིད་དང་། ཨ་ནི། ཆོས་གཉིས་ཀའི་སྐོར་ནང་ལོགས་ལ་བཤད་ཀྱི་ཡོད་རེད་བ། སོང་ཙང་དེ་འདྲའི་སྒང་ལོགས་ལ་འབུར་དུ་ཐོན་བྱས་རེད་བ། ཨ་ནི་འགན་འཁྱེར་བའི་ཐོག་ནས། ཚོར་བ་ཡོད་པའི་ཐོག་ནས། ལས་འགུལ་མང་པོ་ཞིག་མཉམ་དུ་ན། མཉམ་ཞུགས་བྱས་བྱས། ཨ་ནི་སོ་སོ་རྒྱལ་ཁབ་ལ་ཡ། ཞེན་ཁོག་དང་སོ་སོ་རྒྱལ་ཁབ་ཀྱི་མི་རིགས་ལ་ཡ། བརྩེ་དུང་དང་སོ་སོའི་རྒྱལ་ཁབ་ཀྱི་རྩ་དོན་ལ་ཡང་དོ་སྣང་ཡོད་པ་གི་རྣམ་པ་ཞིག་ད་2016ནས་རྒྱབ་ལོགས་ནས་ཚུར་བལྟས་བསྡད་པ་ཡིན་ན་དེ་མང་རུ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 ་འགྲོ་བསྡད་དགོས། འདི་གི་ད་རྣམ་པ་དང་ཁྱད་མེད་མ་སོང་ན། ད་ལྟའི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡང་འཚར་ལོངས་ཆགས་བཞག་མཁན་གྱི་བོད་པའི་སྤུ་གུ་ཚོ་གི་མངོན་འདོད་སེམས་པ་ནང་ལ་ཡོད་བཞག་པའི་གི་རེ་བ་དང་མངོན་འདོད་ག་རེ་ཡོད་མེད་དེ་ང་ཚོ་གི་གསལ་པོ་ཞེ་པོ་ཅིག་ལྟ་ཐུབ་པ་དང་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་པ་འདི་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ང་རང་གི་བརྙན་ཐུང་འདིའི་བརྒྱུད་བྱས་རེད་བ། གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་ག་རེ་ལམ་སྟོན་བྱུང་ཟེར་ལབ་པ་ཡིན་ན། ཚིག་ཁ་ཤས་ཅིག་ངས་ཨིན་ཇི་སྒང་ལོགས་ལ་ཡང་བཤད་ཆོག་པ་བྱེད། ད་ཨིན་ཇི་མཁས་པོ་ཞེ་པོ་དེ་འདྲས་མེད། ད་ཡིན་ན་ཨིན་ཇི་སྐད་འདི་བརྒྱབ་པ་ཡིན་ན་གོ་བརྡ་འཕྲོད་ཀྱི་རེད་བསམ་བསམ་རུ་ཞིག་དྲན་གྱི་ཡོད་རེད་བ། གང་ཟེར་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་འཚར་ལོངས་ཆགས་བཞག་པའི་སྤུ་གུ་མང་པོ་ཅིག་ཨ་ནི་བོད་སྐད་འདིའི་ནང་ལོགས་ལ་ཁག་པོ་རོ་བྱེད། ཨ་ནི་ཨིན་སྐད་འདི་མགོ་ཚོས་ཀྱི་ཡོད་པའི་གི་ད། འདི་འདྲ་བོ་ཅིག་རེད། ག་ལ་བ་རེད། རྣམ་པ་འདྲ་བོ་ཅིག་རེད། སོང་ཙང་ང་ཨིན་ཇི་མཁས་པ་མེད། ཨིན་ཇི་མཁས་པ་ཡོད་མདོག་མདོག་བྱས་ནས་འདི་བཤད་དགོས་ཡ་འདི་འདྲའི་གལ་མེད། ཡིན་ན་ཡང་ད་འདི་ཨིན་ཇི་སྐད་ཐོག་ནས་བཤད་པ་ཡིན་ན་དེ་ཅིག་མགོ་ཚོས་ཀྱི་རེད་དྲན་གྱི་འདུག་བ། So today me, I'm making this video on behalf of the youngster who has been grown up in the European and American countries. So what I see from 2016 to up to now is bit of change towards the freedom struggle. So as you know, as you know, we have our election in 2020. I mean the Tibetan parliament's, Tibetan president's election in 2020. So since from 2020, what I would like to add here is, let us go back to 2016, and 2016 to 2024, right now, today, I'm on the Facebook Live. So from 2016 to 2024, what have we seen, especially in a Tibetan community, especially towards the cause of Tibetan freedom? So watching all this, I would like to request you, when you take a time for upcoming election in 2026 for the president of Tibetan exile government, kindly look back from 2016 to 2024, what changes and what benefits you have seen. Keeping all this in your mind, I would like to request you to come in 2026 election. Thank you very much. སོང་ཙང་ད་གང་ལྟར་གཅིག་གིས་2026ནང་ལོགས་ལ་ད་གང་ལྟར་ད་གིན་ངེད་ཀྱི་རེད། ད་བརྗོད་གཞི་འདི་སྒང་ལ་གླེང་འདུག་ད་གིན་ངས་ཆོས་གཞིས་གཉིས་ཀ་སྒང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་འཚར་ལོངས་ཤག་བཞག་མཁན་གྱི་གཞོན་སྐྱེས་ཚོ་གི་དོ་སྣང་དང་གཞོན་སྐྱེས་ཚོ་གི་གཅིག་གི་མཉམ་ཞུགས་བྱེད་སྟངས་འདི་ཚོ་ལ་བལྟས་པ་ཡིན་ན། དངོས་གནས་དྲང་གནས་སོ་སོ་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་དེ་ནས། བོད་མི་རིགས་ལ་ཡ་ཤ་ཚན་ཡོད་དེ་ནས། ད་ག་ནང་བཞིན་བོད་ཀྱི་རྩ་དོན་ལ་ཡ་དངོས་གནས་དྲང་གནས་ཤེས་ཡོན་གྱི་སློབ་སྦྱོང་ཡོད་དེ་ནས་འདི་འདྲས་མང་པོ་ཅིག་མཐོང་ཐུབ་པ་འདི་གསལ་པོ་ཞེ་པོ་ཅིག་རེད་ད། སོང་ཙང་ད་ལྟ་ང་ཚོ་2026ནང་ལོགས་ལ་ད་ག་ད་འོས་མི་གསར་པ་སུ་འདྲ་བོ་ཅིག་གི་འོས་གསར་པ་བླུག་མཁན་ཡོང་མཁན་དང་། ད་ག་ནང་བཞིན་གཞོན་སྐྱེས་ཚོ་གི་སེམས་པ་ནང་ལོགས་ལ་ག་རེ་འདྲ་བོ་ཅིག་འཁྱེར་དགོས་དགོས་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་2016ནས་བཟུང་ནས་ད་ལྟ་བར་དུ་ནང་ལོགས་2024གི་ཉིན་མོ་དེ་རིང་བར་དུ་ནང་ལོགས་ལ་ང་ཚོ་སྤྱི་ཚོགས་འདི་ག་ཚོད་ཅིག་གི་འཁྲུག་ཆ་དོད་པོ་ཆགས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ག་གམ་ཅིག་གི་སླེབས་ཡོད་རེད། དེ་ཡོང་དགོས་ཀྱི་རྒྱུ་རྐྱེན་དང་དེ་ཡོང་དགོས་ཀྱི་རྒྱུ་རྩ་འདྲ་བོ་དེ་ག་འདྲ་ཞིག་ཆགས་པ་རེད་བ། དེ་མ་ཡོང་བ་དང་དེ་གི་གཅིག་གི་གནད་དོན་ཡང་བསྐྱར་ཅིག་བསྐྱར་ལོག་རྒྱག་མ་དགོས་པ་དང་2026ཕ་འདབ་ལ་ཡང་བསྐྱར་ང་ཚོ་བོད་མི་རིགས་འདི་ཞི་འཇམ་པོ་གཅིག་དང་བོད་རྩ་དོན་སྒང་ལོགས་ལ་ང་ཚོས་ནུས་པ་གཅིག་ཏུ་སྤུངས་བྱས་ཕྱག་ལས་གནང་ཐུབ་ཡ་གི་དགོངས་པ་བཞེས་མཁན་ཡོང་མཁན་དང་། ད་ག་ནང་བཞིན་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་ཡ་བརྩི་བཀུར་བྱེད་མཁན་དང་། ད་ག་ནང་བཞིན་གཅིག་གི་སྐྱབས་མགོན་རིན་པོ་ཆེ་ད་དུང་ཡིན་ན་དགུང་ལོ་120 30དེ་གམ་ཅིག་བཞུགས་ཡ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་ཡ་གི་ཕྱག་ལས་གནང་དགོས་ཀྱི་ཡོད་ན། ང་ཚོ་གིས་2016ནས་བཟུང་ནས་2023ཉིན་མོ་དེ་རིང་བར་དུ་ནང་ལོགས་ལ་ཨ་ནི་ལོ་རྒྱུས་ཅིག་བལྟས་བྱས། རྒྱུ་དེ་ཡོང་དགོས་ཡ་གི་རྒྱུ་མཚན་འདི་འདྲས་བལྟས། དེ་ཨ་ནི་ག་རེ་བྱས་ནས་ཆགས་པ་རེད། དེ་མ་ཡོང་བ་ལ་ཐབས་ཤེས་ག་རེ་ཡོད་རེད། འདི་འདྲས་ཚང་མ་ལོག་ཅིག་མར་རྒྱབ་ཅིག་ལོག་ཅིག་བལྟས་བྱས། ཨ་ནི་2026ནང་ལོགས་ལ་འོས་བསྡུ་སྐབས་ནང་ལོགས་འཆར་གཞི་ལེན་ག་ཕེབས་པ་ཡིན་ན། ཏན་ཏན་ཁོ་རང་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ལ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་ཡ་ལ་ཐུགས་ཕན་ཞེ་པོ་ཅིག་གསོས་ཀྱི་རེད་བསམ་ས་རོགས་བྱས་བྱས་ད་རིང་འདི་ཚོར་བ་འདི་བཤད་བསྡད་ཀྱི་ཡོད། ད་ག་ནང་བཞིན་གཅིག་གི་ཨ་ནི་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ཉེ་དུས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་གཟིགས་སྐོར་ཅིག་ཕེབས་ཡོང་དུས། སུད་སི་ནང་ལོགས་ལ་གསུང་བཤད་ཅིག་གནང་ཡོད་རེད། གསུང་བཤད་འདིའི་ནང་ལོགས་ལ་ད་མ་འོངས་པ་ལ་ཨ་ནི་2026ལ་འོས་བསྡུ་ཆེན་མོ་འདིའི་སྒང་ལོགས་ལ་འཆར་གཞི་ལེན་བྱས་འཛུལ་ཞུགས་བྱས་བྱས་2026གི་འོས་བསྡུ་འདིའི་སྐབས་ནང་ལོགས་ལ་ཨ་ནི་སོ་སོ་གི་དཔོན་པོ་སོ་སོ་གི་སྣེ་ཁྲིད་ཨ་ནི་ཡག་པོ་ཅིག་གདམ་དགོས་ཡ་འདི་གལ་ཆེན་པོ་རེད། འདི་ཡག་པོ་ཅིག་གདམ་མ་ཐུབ་ཡ་ན་ཨ་ནི་ང་ཚོ་སྤྱི་ཚོགས་ལ་ཡ་གྱོང་གུད་དང་བོད་རྒྱལ་ཁབ་ལ་ཡ་གྱོང་གུད་དང་བོད་རྩ་དོན་ལ་ཡ་འཐུས་ཤོར་དང་འདི་འདྲས་ཅིག་འགྲོ་གི་རེད་ཅེས་ནས་གསུངས་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཁོ་རང་སེམས་པ་གཏིང་ནས་གསུང་གི་ཡོད་ན། ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་པ་ཚེ་རིང་གིས་འདི་བཀའ་མོལ་བཀའ་སློབ་འདི་སེམས་པ་གཏིང་ནས་གསུང་གི་ཡོད་པ་ཡིན་ན། ཁོ་རང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཆབ་སྲིད་སྒང་ལོགས་ལ་དཔེ་མ་སྲིད་གནད་འགག་ཆེན་པོ་འདི་འདྲའི་སྐད་ཆ་འདི་འདྲའི་མང་པོ་ཞིག་ཡོད་རེད། གནས་ཚུལ་གནས་སྟངས་རྒྱུ་རྐྱེན་འདི་འདྲའི་མང་པོ་ཞིག་ཡོད་རེད་བ། སྐབས་གཅིག་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྡིངས་ཆ་གལ་ཆེ་དོན་ཆེན་ནང་ནས་བོད་འདི་ཨ་ནི་གང་དག་ཅིག་གི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དང་། བོད་འདི་ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཅིག་ཆགས་ཡོད་རེད་བྱས་ཅེས་གསུངས་པ་དང་། དེའི་གི་རྗེས་ལ་ལོ་གཅིག་ལོ་གཉིས་ལོ་གཅིག་རྗེས་ལ་རེད་བ། ཨ་ནི་ད་ག་རང་ཡང་བཀའ་མོལ་འདི་འགྱུར་བ་ཞིག་འགྲོ་རྗེས་སྡིངས་ཆ་ཆེན་པོ་འདི་འདྲའི་ནང་ལོགས་ལ་ཡིན་ན་འདྲ་འདུག་ཨ་ནི་སྡིངས་ཆ་ཆེན་པོ་འདིའི་སྒང་ནས་མི་གལ་ཆེན་དོན་ཆེན་མང་པོ་ཅིག་འཛོམས་ས་ལ་ཡིན་ན་འདྲ་འདུག་ག་བ་ལ་ཡིན་ནའི་རྣམ་པ་ཚོ་གཟིགས་པ་ཡིན་ན། ཨ་ནི་གང་ཟག་དེ་ག་རང་གིས་ཡང་རེད་བ། བོད་འདི་ཨ་ནི་ལོ་རྒྱུས་ཐོག་ནས་རང་བཙན་རེད། བོད་འདི་རྒྱ་ནག་གི་ཆ་ཤས་མ་རེད། ད་ང་ཚོ་ཨ་ནི་རྒྱ་ནག་ལ་ཡང་གདོང་གཏུག་བྱས། ཞི་བའི་ངོ་རྒོལ་འདྲ་བོ་དང་ཨ་ནི་བོད་རྩ་དོན་གྱི་ལས་འགུལ་འདི་འདྲ་མང་པོ་ཅིག་སྤེལ་དགོས་ཀྱི་འདུག་བྱས་བྱས་ད་ག་རང་གིས་གསུང་གི་ཡོད་རེད། ད་དེའི་འགྱུར་བ་ག་རེ་ཕྱིན་ཕྱིན་པ་རེད། འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། དེ་ཚོ་གཟིགས་དགོས་ཡ་དང་དེ་ཚོ་སྒང་ལོགས་ལ་མར་འཛུལ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་རེད། ད་ལྟ་བར་དུ་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ རྒྱབ་སྐྱོར་གནང་བསྡད་མཁན་དང་ད་ག་ནང་བཞིན་ཅིག་གི་རྒྱ་ནག་ལ་ཡ་ཨ་ནི་གནོན་ཤུགས་སྤྲད་བསྡད་མཁན་ཚང་མ་ལོ། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱལ་ཁབ་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱལ་ཁབ་རྐྱང་རྐྱང་ཅིག་རེད། སོང་ཙང་། དེ་འདྲའི་གཅིག་གི་གནས་ཚུལ་གྱི་འོག་ནས་ད་ལྟའི་སྐབས་ནང་ལོགས་ལ། ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱལ་ཁབ་ཀྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། གནས་ཚུལ་ཆེ་ང་ཆུང་ངུ་ག་རེ་བྱུང་གི་ཡོད་ན་འདི་ག་ལོགས་ལ་དོ་སྣང་ཞེ་པོ་ཅིག་སྤྲད་བྱས། ཨ་ནི་འདི་ལྟ་བསྡད་མཁན་གྱི་གང་ཟག་འདི་འདྲས་ཅིག་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་མི་རིགས་འདི་ཚོ་གི་རྒྱལ་ཁབ་འདི་ཚོ་གི། སོང་ཙང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་རང་གི་བོད་འདི་ཨ་ནི་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་བྱས་བྱས་གསུང་བའི་རྐྱེན་ལ་བལྟས་བྱས། ད་དེང་སང་ཕྱི་རྒྱལ་སྟོབས་ཆེན་རྒྱལ་ཁབ་ཀྱིས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་བོད་རྩ་དོན་ནང་ལོགས་རྒྱབ་སྐྱོར་གནང་བསྡད་མཁན་འདི་འདྲས་ཀྱིས་ཏན་ཏན་ཁོ་རང་བཀའ་སློབ་ལམ་སྟོན་འདི་འདྲས་ཕེབས་ཡོད་རེད་བསམ་ཚོར་བ་ཞིག་དྲན་གྱི་ཡོད། འོ། དེ་འདྲའི་བཀའ་མོལ་འདི་འཛམ་གླིང་སྡིངས་ཆ་འདི་འདྲ་ནང་གནང་བ་ཡིན་ན་ཨ་ནི་ང་ཚོ་ངོས་ནས་ནི་ཁྱོད་རང་ཚོ་ལ་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་རྒྱབ་སྐྱོར་བྱེད་ཡག་དང་རྒྱ་ནག་ལ་ཡང་གནོན་ཤུགས་སྤྲད་ཡག་གི་གཞི་ཆགས་ཞེ་དྲག་ཞེ་དྲག་ཅིག་ཨ་ནི་ང་ཚོའི་ངོས་ནས་ནི་མཐོང་གི་མི་འདུག་བྱས་བྱས་འདི་འདྲའི་གི་ལམ་སྟོན་དང་འདི་འདྲའི་ཏན་ཏན་ཁོ་རང་ཕེབས་ཡོད་ཀྱི་རེད་བསམ་ཚོར་བ་ཞིག་དྲན་གྱི་ཡོད། དེའི་གི་རྒྱུ་རྐྱེན་ལ་བལྟས་ནས་ད་ལྟའི་སྐབས་ནང་ལོགས་ལ་ཨ་ནི། གང་ཟག་དེ་ག་རང་གིས་འཛམ་གླིང་སྡིངས་ཆ་སྒང་ནས་ཨ་ནི་སྐད་ཆ་ག་རེ་བཤད་པ་ཡིན་ན་སྐད་ཆ་གི་འགྱུར་བ་འགྲོ་དགོས་ཀྱི་གནད་འགག་འདི་དེ་འདྲས་ཅིག་མེད་ན་བསམ་ས་ང་རང་གི་ཚོར་བ་ཡིན་ད་རེད་བ། གང་ཟེར་ན་ང་དུས་རྒྱུན་དུ་ནས་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་སྒང་ལོགས་ལ་དབྱིངས་ཡོང་ངེས་ཅིག་དང་བོད་པའི་ཆབ་སྲིད་སྒང་ལོགས་ལ་དོ་སྣང་བྱེད་དགོས་ངེས་ཀྱི་གང་ཟག་ཅིག་ཡིན་དུས་ང་རང་གི་སེམས་པ་གི་ཚོར་བ་སྒང་ནས་ངས་འདི་འདྲའི་རོགས་ཅིག་མཐོང་གི་འདུག་སོང་ཙང་། མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ད་ཁ་སང་ངས་བརྙན་ཐུང་མང་པོ་ཞིག་ནང་ལོགས་ལ་བཤད་མྱོང་ཡོད། ད་དུང་ཡིན་ན་ད་ག་རང་ཡིན་རེད་བ། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་བྱས་རེད་བ། དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པ་ད་ག་ནང་བཞིན་དེ་ལས་ལྷག་ཙམ་ཅིག་གི་ཡུ་རོབ་ནང་ལ་ཡོད་བཞིན་པའི་སྤྱི་འཐུས་ཚོ་གིས་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལོགས་ལ། ཨ་ནི་ང་ཚོ་ཡུ་རོབ་འདྲ་པོ་ཅིག་ཡིན་ན། ཨ་རི་ནང་ལོགས་ལ་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་རེད། མི་སྟོང་ཕྲག་ཁྲི་1་མ་ཟིན་ཙམ་གྱི་བོད་པ་ཡོད་རེད། སོང་ཙང་མི་འབོར་གྱི་གྲངས་ཀ་ལ་དཔེ་ནས་ཡིན་ན་འདྲ་འདུག་གང་ཅིའི་ཐོག་ནས་ཡིན་ན་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འདི་འདྲའི་ངོས་ནས་ནི་བརྒྱ་ཆ་ག་རེ་ཟེར་དགོས་རེད། ད་གྲོས་ཚོགས་ནང་ནས་བགྲོ་གླེང་གི་ངོ་བོ་ཐོག་ནས་བརྒྱ་ཆ་མ་ལངས་པ་ཡིན་ན། གང་ལྟར་ཅིག་གི་ངའི་གི་བརྗོད་གཞི་འདྲ་བོ་འདི་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། མི་འབོར་གྱི་ཐོག་ནས་རེད། བོད་རྩ་དོན་གྱི་ཐོག་ནས་རེད། བོད་མི་ཚོ་ལ་ཞབས་ཕྱི་ཞུ་སྟངས་ཀྱི་ཐོག་ནས་རེད། གང་ལྟར་སྤྱི་འཐུས་ཉུང་དྲགས་པའི་གི་རྐྱེན་གྱིས་འཐུས་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། སོང་ཙང་ངའི་སྒེར་གཅིག་གི་བསམ་ཚུལ་གཅིག་ནང་ལོགས་ལ་ང་ཚོ་ཡུ་རོབ་ནང་ལོགས་ལ་ཡུ་རོབ་སྤྱི་འཐུས་བྱས་བྱས། ཨ་ནི་ཡུ་རོབ་བོད་མི་སྤྱི་མཐུན་ཚོགས་པའི་སྤྱི་འཐུས་བྱས་བྱས་རེད་བ། ད་ལྟ་སྤྱི་འཐུས་བྱུང་ན་གཉིས། དེ་མེད་ན་སྤྱི་འཐུས་གཅིག་ཐེ་བ་ངེས་པར་དུ་ཨ་ནི་བསྐོས་ཆོག་ཡས་ཀྱི་ལམ་ལུགས་ཅིག་གནང་རོགས་བྱེད་ཞུ་ཡ་ཡིན། འདི་དང་མཉམ་དུ་ལ་2026་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཞི་འཇམ་པོ་ཅིག་དང་སྤྱི་ཚོགས་ག་རེ་ཟེར་བ་རེད། གཅིག་སྒྲིལ་གྱི་ངོ་བོ་སྒང་ལ་འགྱུར་ཐུབ་པ་དང་སྤྱི་ཚོགས་ནང་ལོགས་ལ་དངོས་གནས་བདེ་སྐྱིད་དང་བདེ་བ་ཡོང་ཡ་གི་ང་ཚོ་གི་ཨ་ནི་བསམ་མནོ་འདྲ་བོ་ཅིག་འཁོར་གྱི་ཡོད་ན་2026་ནང་ལོགས་ལ་ང་ཚོ་གི་སྲིད་སྐྱོང་གི་འོས་མི་གི་གདོང་པ་ཅིག་ཡོད་ར། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མ་སྲིད་གསར་པ་ཅིག་དགོས་རེད། གསར་པ། ད་ངས་གོང་ད་ཐོག་མ་མང་པོ་ཅིག་ཞུས་ཚར་བ་ཡིན་ར། ཁམས་པའི་ངོས་ནས་ནི་སྲིད་སྐྱོང་འོས་མི་སུ་འདྲ་བོ་བཞེངས་ཀྱི་ཡོད་ནའི། ད་ག་རེ་རྙོག་གླེང་གཅིག་སྒང་ལ་སླེབས་བསྡད་ཀྱི་རེད། དབུས་གཙང་དང་མདོ་སྨད་ནང་ནས་སྲིད་སྐྱོང་འོས་མི་སྒང་ལ་སུ་འདྲ་བོ་ཅིག་སླེབས་ཀྱི་ཡོད་ན་2016་ནས་སླེབས་བསྡད་པའི་རྙོག་གླེང་དེ་ད་ག་རང་སླེབས་བསྡད་ཀྱི་རེད། སོང་ཙང་ང་ཚོ་གི་གདམ་ག་ཡག་ཤོས་ཅིག་རེད་བ། ང་ཚོའི་ངོས་ནས་ནི་གདམ་ག་ཡག་ཤོས་ཅིག་དང་རེ་བ་ཡག་ཤོས་ཅིག་དེ་ངའི་བསམ་བློ་ནང་ལོགས་ལ་ད་རེས་ང་རང་ཚོ་གི་རེ་བ་མངའ་རིས་ནས་ཨ་ནི་སྲིད་སྐྱོང་འོས་མི་ཅིག་ཕེབས་ཐུབ་པ་ཡིན་ན། ཏན་ཏན་ཁོ་རང་མ་འོངས་པ་ང་ཚོའི་སྤྱི་ཚོགས་འདི་ཞི་འཇམ་པོ་གཅིག་དང་ཨ་ནི་ང་ཚོའི་སྤྱི་ཚོགས་འདི་ད་ལྟ་2016་ནས་ད་བར་དུ་ནང་ལོགས་ལ་ཡོད་བཞག་པའི་རྙོག་གླེང་ཅིག་ཡོད་རེད་བ། ཕྱོགས་གཉིས་ཀྱི་གཅིག་གཅིག་གི་རྒྱབ་སྐྱོར་རེད། གཅིག་གཅིག་གི་རྒྱབ་སྐྱོར་རེད་ལབ་ཡ་གི་ཅིག་སྐད་ཆ་ཅིག་ཡོད་ར། སྐད་ཆ་འདི་གི་དུམ་འདི་ཚད་འགྲོ་གི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལོག་གི་འདི་ལ་ངེས་པར་དུ་དགོངས་པ་བཞེས་བྱས། འདི་སྒང་ལོགས་ལ་ཤུགས་ཅིག་སྐྱོན་རོགས་གནང་ཞུ་ཡ་གཅིག་དང་མཐའ་མ་འདིའི་ནང་ལོགས་ལ་2026་ནང་ལོགས་ལ་ཨ་ནི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཡུ་རོབ་བྱས་བྱང་ཨ་རི་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་ནང་ནས་ཨ་ནི་སྤྱི་འཐུས་ཀྱི་མིང་འབོད་ཅིག་ཨ་ནི་རྣམ་པ་ཚོ་མདུན་ལ་ཡ་བཞག་ཡ་ཡིན། རྣམ་པ་ཚོ་གི་དེ་ལ་ཡ་རྒྱབ་སྐྱོར་གནང་བྱས་དེ་ལ་ངེད་ཀྱི་མིང་འབོད་བྱས་བཞག་པ་དེ་ཚོ་ལ་ཡ་སྤྱི་འཐུས་ནང་ལ་སྐྱེལ་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། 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 ཚེ་རིང་།